ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་དེང་སང་ཡིན་པ་ཡིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཤེས་ཡོན་སློབ་གསོ་དང་འཕྲོད་བསྟེན། ཁོར་ཡུག་དེ་ག་ནང་བཞིན་ཡང་ཆབ་སྲིད་དང་འབྲེལ་བའི་གཞུང་འབྲེལ་མ་ཡིན་པའི་རང་དབང་ཅན་གྱི་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་ཡོད་རེད། ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་ལ་གཉན་ནད་རེག་དུག་ཨེ་ཌི་སི་ནད་གཞི་ཐོག་ལ་ཕྱག་ལས་གནང་མཁན་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་གདམ་ག་ཚོགས་པ་དང་། ཨ་ནི་བཙན་བྱོལ་ནང་གི་བོད་ཕྲུག་ཉམ་ཐག་ཁག་ཅིག་གི་བདེ་སྡུག་ལ་ལྟ་སྐྱོང་གནང་མཁན་བོད་ཕྲུག་ཐེབས་རྩ་ཚོགས་པ་གཉིས་གསར་འཛུགས་གནང་མཁན་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་གདན་འདྲེན་ཞུས་ནས་གླེང་མོལ་ཞུ་གི་ཡིན། ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཐུགས་རྗེ་གནང་། དེ་སྐད་བཏང་བ་ཐུགས་རྗེ་གནང་། ལགས་ལགས་སེ། ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས། ཁ་སང་རང་ངས་ཨེ་ཌི་སི་དང་འབྲེལ་བ་ཡོད་པའི་གྲངས་ཐོ་ཅིག་དོ་སྣང་བྱུང་སོང་། གྲངས་ཐོ་འདི་ནང་ལ་གསལ་བྱས་པ་ཡིན་ན། ད་ད་ལྟ་བར་དུ་འཛམ་གླིང་ཁྱོན་ཡོངས་ནང་ལ་གཉན་ནད་རེག་དུག་ཨེ་ཌི་སི་ནད་གཞི་ཕོག་ནས་འདས་གྲོངས་སུ་གྱུར་མཁན་གྱི་མིའི་གྲངས་འབོར་དེ་དེ་སྔ་དམག་ཆེན་གཉིས་པའི་སྐབས་ལ་འདས་གྲོངས་སུ་གྱུར་བའི་གྲངས་འབོར་ལས་ཀྱང་ཆེ་བ་ཡོད་པ་མཐོ་བ་ཡོད་པ་ཅིག་གསལ་ཡོང་གི་འདུག་བཀའ་འདྲི་ཞུ་ཡའི་ཐོག་མ་དེ་འདི་ཡིན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་གཉན་ནད་རེག་དུག་ཨེ་ཌི་སི་གི་ནད་གཞི་དེ་ཚབས་ཆེ་ཆུང་ག་འདྲ་ཅིག་ཆགས་ཡོད་ན་ཁྱབ་གདལ་ཆེ་ཆུང་ག་ཚོད་ཕྱིན་ཡོད་རེད། ལགས་འོ་རིག་འཛིན་ལགས། ད་འདི་ཨེ་ཌི་སི་ནད་གཞི་གི་རྐྱེན་འཕྲད་བྱས་འཛམ་གླིང་ཡོངས་ལ་ད་གྲོངས་དེ་མང་པོ་ཞེ་པོ་ད་ས་ཡ་ས་ཡ་ནང་ལ་བྱུང་ཡོད་རེད། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལ་འདས་པའི་ལོ་ལྔ་དྲུག་ཅིག་སྔོན་དེ་བ་ཡིན་ནའི་རེད། ད་10་སྔོན་དེ་བ་ལ་འདི་ག་ལ་དོ་སྣང་གི་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད། འདས་པའི་ལོ་ལྔ་དྲུག་ཅིག་ནང་ང་རང་ཚོ་མར་ཕྱི་བལྟས་ཐོག་ནས་ཅིག་གཟིགས་ཡོང་དུས་ཙམ་པ། ང་ཚོ་སྤྱི་ཚོགས་ནང་ལ་ནད་གཞི་འདི་ཁྱབ་ཆེན་པོ་ཅིག་ཁྱབ་པ་མ་ཟད། མང་པོ་ཅིག་གིས་ང་ཚོ་འདི་ག་ལ་ཅིག་ནན་ཏན་བྱས་ནས་དོ་སྣང་གནང་མ་ཐུབ་པ་བྱས། ཨ་ནི་མང་པོ་ཅིག་གྲོངས་བྱས། འདི་གི་ནད་གཞི་ཡི་རྐྱེན་ཐེབས་བྱས་འདི་གི་ནང་མི་དང་ཁོ་རང་ཚོ་གི་བྱིས་པ་ཕྲུ་གུ་དེ་ཚོར་དཀའ་ངལ་ཞེ་པོ་འཕྲད་སོང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ལོ་གསུམ་བཞི་ཅིག་ནང་ལ་འདི་བཞིན་བལྟས་ཡོང་དུས་ཙམ་པ་ཡིན་ནའི་རེད། ལོ་རེ་ལོ་རེ་ཁོ་ཅིག་མང་དུ་འཕེལ་བསྡད་པ་དང་ནད་གཞི་འདི་འགོས་བསྡད་མཁན། ཡང་འདི་ནད་གཞི་འདི་རྐྱེན་ཐེབས་ནས་གྲོངས་བསྡད་མཁན་མང་རུ་མང་རུ་འགྲོ་ཡོང་དུས་ཙམ་པ་ལ། ད་ང་རང་ཚོ་སྤྱི་ཚོགས་འདི་ཆུང་ཆུང་ཞེ་པོ་ཅིག་བྱས། ནད་གཞི་འདི་ལྟ་བུ་བྱས་ནས་ཀྱི་ཅིག་ཁྱབ་པ་ཡིན་ན་ཅིག་ལམ་སང་ཕར་ཚུར་ཁྱབ་ཐུབ་ཡས་ཀྱི་ནུས་པ་དེ་མ་སོང་ནས་ཅིག་ཡོད་ཡོང་དུས་ཙམ་པ་ལ། ང་རང་ཚོ་ངོས་ནས་འདི་ག་ལ་དངོས་གནས་ཚབས་ཆེན་པོ་ཅིག་ལ་ངོས་འཛིན་གནང་བྱས་དོ་སྣང་བྱེད་དགོས་བསམ་ཡོང་གི་འདུག་ལགས། ལགས་ལགས་སེ། གོང་ལ་ཨེམ་ཆི་རྣམ་གྲོལ་ལགས་ཀྱིས་ད་གཉན་ནད་རེག་དུག་ཨེ་ཌི་སི་ནད་གཞི་འདི་གི་ཉེན་ཚབས་རང་བཞིན་དང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཁྱབ་ཆེ་ཆུང་ག་ཚོད་ཅིག་ཁྱབ་ཀྱི་ཡོད་མེད་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་སོང་། ད་གདམ་ག་ཚོགས་པ་དེ་གསར་འཛུགས་བྱེད་ཀྱི་དམིགས་ཡུལ་འདི་ཡང་ཉེན་ཚབས་འདི་འདྲ་ཅིག་ལ་གདོང་ལེན་བྱེད་ཆེད་དུ་རྣམ་པ་ཚོས་གསར་འཛུགས་གནང་བ་ཅིག་ཡིན་གྱི་རེད། ད་འདི་ནས་བཀའ་འདྲི་ཞུ་ཡས་དེ། རྣམ་པ་ཚོས་གདམ་ག་ཚོགས་པ་དེ་གསར་འཛུགས་བྱེད་ཀྱི་བསམ་བློ་དེ་ཐོག་མ་ག་འདྲ་བྱས་ནས་འཁོར་ཡོད་ན། ཅིག་བཙན་བྱོལ་ནང་གི་གནས་སྟངས་ག་འདྲ་ཅིག་ལ་གཟིགས་ནས་གདམ་ག་ཚོགས་པ་དེ་གསར་འཛུགས་གནང་བ་ཡིན་ན། ལགས། ད་2007་ལ་ང་རང་ཚོ་འདྲ་ཞིག་ནས་དེ་དབུ་འཛུགས་ཞུས་རེད། ལས་གཞི་དེ་2007་གི་ཕྱི་ཟླ་10་པ་ལ། ཕྱི་ཟླ་4་པ་ལ་ང་ཚོ་དེ་གསར་འཛུགས་ཞུས་རེད། ད་ཡིན་ནའི་གི་ད་ལྟ་རིག་འཛིན་ལགས་གསུངས་ནང་བཞིན་རེད། ང་ཚོའི་ཐོག་མ་དེ་ག་ལ་ཅིག་ལས་འགུལ་རྩ་མེད་དང་འཆར་གཞི་སླེབས་དེ་2007་གི་ཕྱི་ཟླ་2་པའི་ནང་ལ་རེད། ད་ལྟ་Japanese ཚོགས་པ་ཅིག་ད་ལྟ་རླུང་རྟ་ཚོགས་པ་ལབ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རྡ་རམ་ས་ལ་ལ་འདི་བཞིན་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་གི་འགན་འཛིན་ད་ལྟ་ཨ་ཀི་མི་ལགས། ཇེ་པ་ནིས་ཀྱི་ཨ་ཅག་ལགས་ཅིག་ཡོད་རེད། ཁོ་རང་གིས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནད་གཞི་འདི་ག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད། ད་འདི་ག་ལ་སྔོན་འགོག་གནང་ཡས་དང་སྤྱི་ཚོགས་ནང་ལ་ཅིག་གནས་ཚུལ་གོ་རྟོགས་སྤེལ་ག་ལ་ཡིན་གཅིག་མིན་གཅིག་གོམ་པ་ཞིག་སྤོ་དགོས་འདུག་ལབ་ནས་དགོངས་པ་བཞེས་བྱས། ཨ་ནི་ཁོ་རང་གིས་ཕར་ཚུར་ཅིག་གཡས་གཡོན་དེ་བ་ལ་དཔྱད་ཞིབ་གནང་། འདི་ནས་འཕྲོད་ལས་དང་འབྲེལ་བའི་སྡེ་ཚན་བདེ་ལེགས་སྨན་ཁང་རེད། སྨན་རྩིས་ཁང་། ཨ་ནི་འཕྲོད་བསྟེན་ལྷན་ཁང་གི་འོག་ལ་ཡོད་པའི་སྨན་ཁང་ཁག་ཅིག་དེ་དང་གཞི་བཟུང་དེ་དང་ནང་བཞིན་ཡང་གཞོན་ནུ་བྱས་བུད་མེད་ཚོགས་པ་ལྷན་རྒྱས་ཚང་མར་ཁོ་རང་གིས་གོ་བསྡུར་ཞུས། འདི་གར་འབྲེལ་བ་གནང་བྱས། ཨ་ནི་ཚོགས་པ་རེ་རེ་ནས་ནི་མི་བྱུང་ན་གཉིས། འདི་མེད་ན་གཅིག་འདྲ་བཏང་གནང་རོགས་བྱས། ལྡི་ལི་ལ་མར་འདི་བྱས་ནས་ང་ཚོ་HIV AIDS སྒང་ལ་ཟབ་སྦྱོང་དེ་གོ་སྒྲིག་ཞུ་གི་ལབ་ནས་ཁོ་རང་གིས་འདི་འདྲས་ཞིག་གསུངས་གནང་ཤག་ད་སྨན་རྩིས་ཁང་ནས་ང་རང་གཅིག་འདི་བཞིན་འགྲོ་རེད། དེ་ནང་བཞིན་ད་ཚོགས་པ་གཞན་དག་ནས་ཁོ་རང་ཚོ་མི་རེ་རེ་བཏང་གནང་ཡོད་རེད། ང་ཚོ་ལྡི་ལི་ལ་བདུན་ཕྲག་གསུམ་བཞི་ཅིག་ད་HIV AIDS རང་སྒང་ལ་ཊེ་ནིང་བྱས། མི་སྒེར་ལ་ཟབ་སྦྱོང་ཞུས་ཡོང་དུས་ཙམ་པ་ལ་ང་ཚོའི་གི་མི་སྒེར་ཟབ་སྦྱོང་སྐབས་ལ་ཨེ་སའིན་མེན་ཊི་ནི་རེད། ད་ལྟ་ཁོ་རང་ཚོའི་གི་ནང་སྦྱོང་འདྲ་པོ་ནི་གཅིག་འདི་རེད། ད་ཁོ་རང་ཚོ་གསུངས་པ་བྱས་ན་དགོང་དག་མན་ཇུ་ཊི་ལ་བསྡད་དུས་ང་ཚོ་མན་ཇུ་ཊི་ལ་བསྡད་ཡོད་རེད། ཨ་ནི་མི་སྒེར་གཡས་གཡོན་སྡེ་བ་ལ་ཕེབས་བྱས། ཅིག་མི་ཇ་ཁང་སྡེ་བ་རེད། ཡང་ཁ་ཤས་རྩེད་མོ་རྩེ་བསྡད་ས་ཀེ་རམ་བོར་དང་འདྲ་རྩེ་བསྡད་ས་དང་དེ་འདྲའི་གི་ཟུར་སྡེ་བ་བསྡད་བྱས་སྐད་ཆ་ཉན་རོགས་བྱས། གང་ཟེར་ན་མན་ཇུ་ཊི་ལ་ལྟ་བུ་བྱེད་མ་རེད་ཟེར་ན། ང་རང་ཚོ་བོད་པ་གཞོན་སྐྱེས་ནད་གཞི་འདི་གི་སྙུང་བསྡད་མཁན་100་མ་ཟིན་ཞིག་འདུག་དེ་དུས་2007་ལ་རེད་ལ། སོང་ཙང་དེ་འདྲས་ཡིན་དུས་ཙམ་པ་ང་ཚོ་ཚང་མ་ལ་ཅིག་ཁང་འདྲ་པོ་སངས་བྱས་ད་འདི་ག་འདྲས་ཡིན་ན་བསམ་ནས་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་བྱུང་རེད། ད་ང་ཚོའི་འདི་གི་དགོང་མོ་དེ་ལ་ང་རང་ཚོ་གི་ད་ཅིག་ནང་སྦྱོང་འདྲ་པོ་ཅིག་ཆེད་དུ་ཨེ་སའིན་མེན་ཊི་ཆེད་དུ། ད་ལྟ་ཕ་གིའི་གཡས་གཡོན་དེ་བ་ལ་ཕར་ཚུར་བསྡད་ཡོང་དུས་ཙམ་པ་ནི་སྐད་ཆ་མང་པོ་ཅིག་གོ་ཡས་ཅིག་ལ། སྨད་འཚོང་པ་ཡི་སྐད་ཆ་ལ་སོགས་པ་དེ་འདྲས་དེ་ལ་ད་དེ་ལ་འདི་གསར་པ་སླེབས་འདུག་ད་འདི་ལ་འབྲེལ་བ་བྱེད་ཀྱི་མེད་པས་འདི་གི་ཕོན་ནམ་བར་ང་ལ་ཡོད་ལ་དེ་འདྲས་སྐད་ཆ་མང་པོ་ཡོང་གི་འདུག་ལ། དེ་འདྲས་ཡོང་དུས་ཙམ་པ་ང་རང་ཚོ་གི་དོ་སྣང་ཤུགས་ཆེན་པོ་ཞིག་བྱུང་སོང་། ནད་གཞི་འདི་ག་ལ་དངོས་གནས་ཁོ་རང་གི་ང་རང་ཚོ་སྤྱི་ཚོགས་ནང་ནད་གཞི་འདི་མང་པོ་ཅིག་ཡོང་དེ་སྐོར་དེ་ནི་ང་ཚོའི་གི་མི་མང་ནང་ལ་རེད། ཆེད་མངགས་ཀྱི་ད་ལྟ་དམིགས་བཀར་ནས་གཞོན་སྐྱེས་ཀྱི་ནང་ལོགས་ལ་འདི་ག་ལ་དོ་སྣང་ཤུགས་ཆེན་པོ་ཅིག་མེད་ཡོང་དུས་ཙམ་པ་ད་ང་རང་ཚོ་སོ་སོ་སྡེ་ཚན་ལ་ཕར་ལོག་ཡོང་དུས་ད་ནས་ཡིན་གཅིག་མིན་གཅིག་ང་ཚོས་ཀྱི་ད་འདི་ག་ལ་གནས་ཚུལ་གོ་རྟོགས་སྤེལ་དགོས་འདུག་ལ་འདི་འདྲས་ཅིག་བཀའ་མོལ་བྱུང་རེད། ང་ཚོ་རྡ་རམ་ས་ལ་ལ་ཡར་འབྱོར་ཡོང་དུས་ཙམ་པ་ལ་ལམ་སང་ང་རང་ཚོས་ཀྱི་ད་ལྟ་མར་ཟབ་སྦྱོང་ལ་ཕེབས་ཡོང་མཁན་ང་ཚོ་མི་ལྔ་དྲུག་ཅིག་མཉམ་དུ་བསྡད་བྱས་འདི་ག་ལ་ད་ཅིག་བྷི་རེན་སི་ཊོམ་འདྲ་བོ་ཅིག་གནང་བྱས་གོ་བསྡུར་ཞུས། ང་རང་ཚོ་ནང་ཁུལ་ཨ་ནི་ལས་ཁུངས་ཆུང་ཆུང་ཅིག་འདྲ་བྱས་ནས་གནས་ཚུལ་གོ་རྟོགས་སྤེལ་རང་ག་ལ་དམིགས་བྱས་ང་ཚོས་ཀྱི་ལས་འགུལ་བརྩམས་རེད་ལ། ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་ཀྱིས་གདམ་ག་ཚོགས་པ་དེ་གསར་འཛུགས་བྱེད་ཀྱི་ཐོག་མའི་དམིགས་ཡུལ་དེ་ད་ཐོག་མའི་དམིགས་ཡུལ་དང་ད་ལྟའི་ལས་དོན་གཉིས་ཀ་དེ་གཙོ་བོ་དེ་བོད་པའི་སྤྱི་ཚོགས་ནང་ལ་ཨེ་ཌི་སི་ནད་གཞི་གི་ཉེན་ཚབས་འདི་གོ་རྟོགས་སྤེལ་དང་སྔོན་འགོག་གི་ཅིག་ལས་འགུལ་ཁག་སྤེལ་ཆེད་དུ་གསར་འཛུགས་གནང་བ་ཅིག་རེད་ལབ་ནས་གསུངས་སོང་། ད་དེ་ནས་རྣམ་གྲོལ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི། ད་གདམ་ག་ཚོགས་པས་ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་གོ་རྟོགས་ལས་འཆར་འདི་ཚོ་ག་འདྲ་ག་འདྲ་ཅིག་སྤེལ་གྱི་ཡོད་ན། གོ་རྟོགས་ལས་འཆར་འདི་ཚོ་བཙན་བྱོལ་སྤྱི་ཚོགས་དེ་ད་ཞེ་པོ་ཅིག་ཁ་འཐོར་ནས་བསྡད་ཡོད་པ་སོང་ཙང་ཅིག་ཁྱབ་ཆེ་ཆུང་ག་ཚོད་ཅིག་སྤེལ་ཐུབ་ཀྱི་ཡོད་ན། དེ་ཐོག་མ་དང་པོ་ང་ཚོ་འགོ་འཛུགས་ཞུ་དུས་ཙམ་པ་ཏོག་ཙམ་ཅིག་དཀའ་ངལ་འཕྲད་སོང་ལ། ད་ཡིན་ནའི་གི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ང་རང་ཚོའི་གི་དམིགས་ཡུལ་གཙོ་བོ་ཅིག་གནས་ཚུལ་གོ་རྟོགས་སྤེལ་ཡོང་དུས་ཙམ་པ་ལ་གནས་ཚུལ་སྤྱི་བཏང་གི་མི་མང་གི་གསེང་ལ་གནས་ཚུལ་གོ་རྟོགས་སྤེལ་བ་ཙམ་མ་ཡིན་པ་ང་རང་ཚོའི་འཕྲོད་ལས་པ་ད་ད་ལྟ་ནར་སི་ལ་ཡོད་རེད། ནར་སི་ལ་ཁོ་རང་ཚོ་གི་འབྲེལ་ཡོད་ཕྱག་ལས་གནང་བསྡད་མཁན་ཡོད་རེད། ཁོ་རང་ཚོ་ལ་ང་ཚོས་གི་གང་ཐུབ་ཐུབ་ཅིག་ད་ལྟ་HIV་ཨེ་ཌི་སི་དང་འབྲེལ་བའི་གི་ཨ་ནི་གནས་ཚུལ་དེ་ཚོ་ཁ་གསལ་བོ་ཅིག་ཕར་གསལ་བཤད་ཞུ། དེ་དང་མཚུངས་པའི་གི་ནད་གཞི་འདི་ལ་རྩ་ཡི་བརྟག་དཔྱད་ག་འདྲ་བྱེད་དགོས་མེད། གསོལ་སྨན་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ཚོ་ཚང་མ་ཅིག་ང་རང་ཚོས་ཁོ་རང་ཚོ་ཕུལ་ཡོང་དུས་ཙམ་པ་ཁྱེད་ཡག་ཤོས་ཅིག་ལ་ག་རེ་འདུག་ཞུས་པ་རེད་ཞེ་ན། ད་ལྟ་ཁོ་རང་ཚོ་གི་ད་ལྟ་སྨན་ལས་པ་ང་རང་ཚོ་ཟབ་སྦྱོང་ཞུ་བར་ཕེབས་བསྡད་མཁན་དེ་ཚོ་མང་ཆེ་ཅིག་ད་རྒྱ་གར་གྱི་ས་གནས་བཙན་བྱོལ་གྱི་ས་གནས་ག་བ་ག་སར་ཁ་འཐོར་བསྡད། ཁོ་རང་ཚོ་ཕར་ལོག་འགྲོ་ཡོང་དུས་ཙམ་པ་ང་རང་ཚོ་ད་གདམ་ག་ཚོགས་པ་འདྲ་བོ་ཞིག་ན་ང་རང་ཚོ་གི་ཕར་ཁོ་རང་ཚོ་ལ་ཅིག་ཀོ་ཨོར་ཌི་ནེ་ཊར་འདྲ་བོ་ཞིག་ད་འབྲེལ་མཐུད་གནང་མཁན་འདྲ་བོ་ཞིག་གཙོ་བོ་ཁོང་ཚོ་ཆགས་ཡོང་དུས་ཙམ་པ་ཨ་ནི་ང་ཚོ་ས་གནས་ཁག་ག་བ་ག་བ་འགྲོ་ཡོང་དུས་ཙམ་པ་ཁོ་རང་ཚོ་མཉམ་དུ་ཅིག་གོ་བསྡུར་ཞུས། ཁོ་རང་ཚོ་མཉམ་དུ་མཉམ་ཞུགས་བྱས་བྱས་ཨ་ནི་ང་རང་ཚོ་ལས་ཀ་བྱེད་ཡོང་དུས་ཙམ་པ་གང་ཐུབ་ཐུབ་ཅིག་ཁོ་རང་ཚོ་ལ་གནས་ཚུལ་ཁྱབ་སྤེལ་བྱེད་ཐུབ་ཡས་དང་ཁོ་རང་ཚོ་མཉམ་དུ་ནད་པ་ཡོད་མཁན་ཚོ་ཐུག་ཐུབ་ཡས་དང་དེ་འདྲའི་གི་ཡང་ཅིག་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་ན། ལགས་ལགས་སེ། དེ་ནས་ཡང་ཨེམ་ཆི་རྣམ་གྲོལ་ལགས་ཀྱིས་བོད་ཕྲུག་ཐེབས་རྩ་ཚོགས་པ་ཨིན་ཇི་ནང་ལ་ཞུ་བ་ཡིན་ན་Tibetan Children's Fund ཟེར་གྱི་ཚོགས་པ་ཅིག་གསར་འཛུགས་གནང་ཤག་ཚོགས་པ་དེ་དགོས་པ་དམིགས་ཡུལ་ག་འདྲ་ཅིག་ལ་གཟིགས་ནས་ཅིག་རྣམ་གྲོལ་ལགས་ཀྱིས་གསར་འཛུགས་གནང་བ་ཡིན་ན་ད་ལྟའི་ཆ་ལ་ཚོགས་པའི་ད་ཅིག་གི་ལས་དོན་གཙོ་བོ་དེ་ག་རེ་ཡིན་དང་། ད་འདི་རེད་ལ། ད་ལྟ་སློབ་ཕྲུག་ཐེབས་རྩ་ཚོགས་པ་འདི་ཁོ་ཚོགས་པ་ཆུང་ཆུང་ཞེ་པོ་ཅིག་རེད། ང་རང་ཚོ་དམིགས་ཡུལ་གཙོ་བོ་འདི་ད་ང་རང་སྒེར་གྱི་ངོས་ནས་ཡིན་ནའི་གི་ད་རང་ཡིན་ཆུང་དུས་ཙམ་པ་སློབ་གྲྭ་འགྲོ་དུས་རེད། དེ་ནས་སྨན་རྩིས་ཁང་ལ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་རྒྱུན་དུ་ག་དུས་ནས་ད་དངུལ་དཀའ་ངལ་འདྲ་བོ་ཞིག་འཕྲད། ཨ་ནི་ཡ་ཅིག་ད་ཅིག་སྨན་རྩིས་ཁང་ལྟ་བུ་བྱས་ནས་ཀྱི་སྨན་རྩིས་ཁང་གཞུང་གི་གང་ཅིའི་ཐོག་ནས་ནས་ཕྱག་རོགས་གནང་མེད་ད་ང་ཚོ་སློབ་གྲྭ་ལ་འགྲོ་ཐུབ་ཡས་ཀྱི་དེ་འདྲའི་དེ་དུས་ཙམ་པ་ལ་ཁོ་ཅིག་ཆ་རྐྱེན་ཡོད་མ་རེད། ད་སོང་ཙང་འདི་ཡིན་དུས་ཙམ་པ་ལ་ང་རང་ཅིག་སྨན་རྩིས་ཁང་འདྲ་བོ་ཅིག་ལས་ཀ་བྱས། དེ་ནས་ཅིག་སོ་སོ་གཞན་དག་ལ་ཅིག་རོགས་པ་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་2002ནང་ལ་རེད། སྨན་གྱི་ཚོགས་འདུ་ཞིག་སྐབས་ལ་ཨ་ནི་འདི་བྱས་ནས་ཁོ་རང་ཚོ་ད་ལྟ་ནེ་ཐར་ལེན་སི་ནས་ཕྱག་རོགས་གཉིས་ཅིག་ཐུག་རེད། ཁོ་རང་ཚོ་གི་ཐུག་བྱས་རྗེས་ལ་ཡིན་གཅིག་མིན་གཅིག་ད་ཁོ་རང་ཚོ་ཕ་གིའི་ལུང་པ་ལ་བོད་པའི་རིག་གཞུང་དང་ཨ་ནི་ཆེད་མངགས་ད་ལྟ་བོད་སྨན་དང་ནང་ཆོས་སྒང་ལ་དེ་འདྲས་ཀྱི་དོ་སྣང་ཞེ་པོ་ཅིག་གནང་གི་ཡོད་རེད། ཨ་ནི་ཁྱེད་རང་ཕ་གིར་ཕེབས་ཐུབ་ན་ཡག་པོ་འདུག་ལབ་འདི་འདྲས་ཅིག་ཁོ་རང་ཚོ་ང་ལ་འདི་བཞིན་སྐད་ཆ་བཤད་རེད། ངེད་ཀྱིས་ཁོ་རང་ཚོ་ཞུས་ཡིན། འདི་ཡག་པོ་འདུག་ཡིན་དང་ཡིན་ཟེར་ནས་ཀྱི་ང་རང་ད་ངའི་དམིགས་ཡུལ་གཅིག་ག་ལ་ནི་དེ་འདྲས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཆུང་ཆུང་ང་རང་ཚོ་གི་ཅིག་སློབ་གྲྭ་དང་སྡེ་བ་ལ་ཕ་མ་ཚོ་གཏོང་མ་ཐུབ་པའི་དངུལ་དཔལ་འབྱོར་དཀའ་ངལ་འཕྲད་དེ་དེ་འདྲས་ཡོད་དེ་ཚོ་ལ་རོགས་པ་བྱེད་ཀྱི་དེ་འདྲས་ཅིག་ཏོག་ཙམ་དམིགས་ཡུལ་ཅིག་ཡོད། ཨ་ནི་ང་ཚོ་མཉམ་དུ་འདི་ཅིག་ལས་འགུལ་འདི་བརྩམས་ཐུབ་པ་རེད་ཟེར་ན་ང་ཡིན་དང་ཡིན་ཕར་གང་ཐུབ་ཐུབ་གང་ག་ཚོད་ཡོང་ཐུབ་ཐུབ་ཡོང་གི་ལབ་ནས་ངས་འདི་ཞུ་གི་བྱུང་། འདི་ནས་ཕྱིན་ནས་ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡང་ཉམ་ཐག་དང་དཔལ་འབྱོར་དཀའ་ངལ་འཕྲད་དེ་སྤུ་གུ་ཆུང་དུས་ནས་སློབ་གྲྭ་བཏང་མ་ཐུབ་དེ་འདྲས་ལ་ང་ཚོས་ད་རོགས་པ་བྱེད་དམིགས་བྱས་ཚོགས་པ་འདི་འདི་བྱས་ནས་2002ལ་ང་རང་ཚོའི་འཆར་གཞི་བཏིང་རེད། 2004ལ་འགོ་བཙུགས་ཡིན་ལ། ལགས་ལགས་སེ། རྣམ་པ་ཚོས་ བོད་ཕྲུག་ཉམ་ཐག་ཚོ་ལ་ལྟ་སྐྱོང་བྱེད་ཡས་ལ་ད་རོགས་དངུལ་འགྲོ་གྲོན་ག་ལ་གང་འཚམ་ཕོན་ཆེན་པོ་ཅིག་དགོས་ཀྱི་ཡོད་པ་སོང་ཙང་། རྣམ་གྲོལ་ལགས་ཀྱིས་འགྲོ་གྲོན་རོགས་དངུལ་དེ་ཚོ་ཐབས་ཤེས་ག་འདྲ་བྱས་ནས་གནང་གི་ཡོད། ད་འདི་དངོས་གནས་རེད། ཁོ་ཅིག་ཟླ་བ་ཟླ་བ་ལ་ད་ལྟ་ང་ཚོ་སྐབས་སུ་བབས་པའི་ནང་མི་47ཞིག་ཡོད་རེད། ཨ་ནི་ཁོ་འགྲོ་སོང་ཆེན་པོ་ཞིག་འགྲོ་ཡོང་གི་རེད། ང་ཚོ་དངུལ་ད་ལྟ་བསྡུ་རུབ་བྱེད་ཀྱི་ལས་འགུལ་གཙོ་བོ་ཅིག་ད་ག་རང་ང་ཕར་ད་ལོ་གཅིག་ལ་ཐེངས་མ་གསུམ་ཞིག་འགྲོ་ཐུབ་པའི་ཐབས་ཤེས་ཞུ་གི་ཡོད། ཨ་ནི་ཕར་འགྲོ་ཞིག་ཕ་གི་ལ་ཁོ་རང་ཚོ་ནད་པ་ལྟ་ཡ་འདྲ་གོ་སྒྲིག་ཞུས། ཨ་ནི་ནད་པ་ག་ཚོད་ལྟ་བར་ཕྱིན་ནས་ནད་པ་དེ་ནས་བརྒྱ་ཆ་མ་ཉུང་ཙམ་ཅིག་ཨ་ནི་ད་ལྟ་འདི་གི་ཊ་ར་སི་ཊི་དེ་ནང་ལ་ད་ལྟ་འདི་ཐེབས་རྩ་ཚོགས་པ་ནང་ལ་འགྲོ་ཡ་བྱས། ཨ་ནི་དེ་དང་འབྲེལ་བའི་གི་ང་ཚོ་ཕ་གི་ང་ག་དུས་འགྲོ་བར་ཕྱིན་ནས་ང་ཚོ་དགོང་མོ་གཅིག་རིང་ག་ལ་ནི་དཔལ་འབྱོར་བསྡུ་རུབ་ཆེད་དུ་ང་ཚོ་ལས་འགུལ་འདི་བརྩམས་བྱས། སྐབས་བབ་དེ་བ་གི་བོད་པའི་རིག་གཞུང་དང་འབྲེལ་བའི་གི་གློག་བརྙན་ལ་སོགས་པ་རེད། ཡང་སྐབས་སྐབས་དེ་འདྲའི་ཡང་ང་ཚོས་གླེང་མོལ་འདྲ་གོ་སྒྲིག་ཞུས་བྱས། བོད་སྨན་དང་ཕྱི་ལུགས་ཀྱི་སྨན་དང་འབྲེལ་བའི་གི་དེ་འདྲའི་ཕར་ཚུར་བགྲོ་གླེང་གི་འདྲ་གོ་སྒྲིག་ཞུས། ཨ་ནི་ང་རང་ཚོ་དེ་འདྲའི་གི་ཞལ་འདེབས་ཀྱི་ཐོག་ནས་དངུལ་བྱུང་། ད་ལྟ་བར་དུ་ཨ་ནི་ད་འདི་ང་རང་གཅིག་པུ་ཞིག་མ་རེད། ངེད་ཀྱི་ད་ལྟ་མཉམ་དུ་ལས་ཀ་བྱེད་བསྡད་མཁན་ད་ལྟ་དབྱིན་ཇི་གཉིས་ཧར་མིན་དང་པོ་ལ་ལ་ངས་ད་ཅིག་གྲོགས་པོ་འགྲོ་ནས་ཉེ་པོ་ཞུ་བྱས། ཁོ་རང་ཚོ་གི་མཉམ་དུ་གང་ཐུབ་ཐུབ་ཅིག་འདི་ན་ད་ལྟ་བར་དུ་ང་ཚོ་ད་ཅིག་རོགས་པ་བྱེད་ཐུབ་ཡའི་དངུལ་འདྲ་ཁྲ་ལ་ཕྲན་བུ་ཞིག་དེ་བྱུང་སོང་ད། གོང་ལ་རྣམ་གྲོལ་ལགས་ཀྱིས་འདི་གསུངས་སོང་། ནང་མི་40ཙམ་ཅིག་ལ་ལྟ་སྐྱོང་བྱེད་ཀྱི་ཡོད་ལབ་ནས་གསུངས་སོང་། ད་2005ལོ་ནས་ད་ལྟ་བར་དུ་བོད་ཕྲུག་ག་ཚོད་ཙམ་གྱི་ཤེས་ཡོན་དང་འཕྲོད་བསྟེན། ཨ་ནི་དེ་ག་ནང་བཞིན་འཚོ་རྟེན་ཐོག་ལ་རྣམ་པ་ཚོས་ཕྱག་རོགས་གནང་ཐུབ་ཡོད་ན། ད་ངས་གསལ་བོ་ཅིག་ད་ལྟ་ཞུ་ཐུབ་པ་མི་འདུག་དེ་ནས་ད་ལྟ་བར་དུ་ང་ཚོ་80གྱ་གྲངས་ཅིག་ང་ཚོ་གི་འདི་བྱས་ནས་ཕྱག་རོགས་ཞུས་ཤག་སྤྱིར་བཏང་ང་རང་ཚོའི་དམིགས་ཡུལ་ད་ག་རང་ཡིན་ལ་རིག་འཛིན་ལགས། ང་ཚོའི་གི་རྒྱུན་དུ་ང་ཚོའི་གི་སྤྱི་ཚོགས་ནང་ལ་གཟིགས་པ་ཞིག་ན་མང་པོ་ཅིག་འཛིན་གྲྭ་10པ་11 12པར་དུ་ཡར་མུ་མཐུད་ནས་སློབ་སྦྱོང་གནང་ཐུབ་ཡོད་དེ་དཀའ་ངལ་ཤུགས་ཆེན་པོ་བྱས། ཆེད་མངགས་ཀྱིས་ད་ལྟ་ང་ཚོ་གཞིས་ཆགས་ནང་བསྡད་པ་ཡིན་ན་ད་ཅིག་ཉམ་ཐག་ནང་མི་ཕ་མ་དེ་ཚོ་དཔལ་འབྱོར་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ག་དུས་ནས་ཀྱི་ཁོ་རང་ཚོ་གི་ལས་ཀ་ནང་ལ་རེད། ད་ཚོང་རྒྱག་ཕེབས་ཡོང་དུས་རེད། ཡང་ཁ་ཤས་ཞིང་ཁ་ནང་ལ་ཕྱག་ལས་གནང་ཡིན་ན། ཞིང་ལས་གནང་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་སྤུ་གུ་སློབ་གྲྭ་ནས་མར་འཐེན་བྱས་ཕ་གི་ལ་བཙུགས་ན་ལམ་སང་ཁོ་རང་དཀའ་ངལ་སེལ་ཐུབ་ཡས་ཀྱི་འདི་ཆུང་ཆུང་ཅིག་ལ་གཟིགས་ཡོང་དུས་ཙམ་པ་ཡང་མང་པོ་ཅིག་གི་སློབ་སྦྱོང་ལ་འཐུས་ཤོར་ཕྱིན་ཡོང་དུས་ཙམ་པ་ང་ཚོའི་གི་ད་ག་རང་ཡིན། ཆུང་དུས་ནས་བྱས་ནས་ད་སྤུ་གུ་ལོ་ལྔ་དྲུག་བདུན་ནས་བྱས་ནས་ནི་ཁོ་རང་ཚོ་ལ་ང་རང་ཚོ་གི་འདི་འདྲའི་འདི་སློབ་ཡོན་འདི་ཕུལ། འདི་ནས་འཛིན་གྲྭ་12པར་དུ་ད་མང་དག་ཅིག་ང་རང་ཚོས་ཕྱག་རོགས་ཞུས། དེ་རྗེས་ལ་ང་རང་ཚོས་ནི་མཚམས་བཞག་གི་ཡོད། སོང་ཙང་ད་ད་ལྟ་ང་ཚོ་47ཞིག་ཡོད་རེད། དེ་སྔ་ང་ཚོ་འཛིན་གྲྭ་12ཐོན་པ་ཡང་ཁ་ཤས་མར་མཚམས་བཞག་རྒྱུ་དེ་ཚོ་ཚང་མ་བརྩིས་ན་80ཙམ་ཞིག 80གྱ་གྲངས་ཤིག་ཆགས་ཡོང་གི་འདུག་ན། ལགས་ལགས་སེ། ད་ཨེམ་ཆི་རྣམ་གྲོལ་ལགས་ཡིན་པ་ཡིན་ན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེ་ནང་ལ་ཕྱིའི་ལུགས་ཀྱི་སྨན་དང་འཕྲོད་བསྟེན་ཐོག་ལ་སློབ་སྦྱོང་གནང་གི་ཡོད་པ་དང་དུས་མཉམ་དུ་ཡང་ཚོགས་པ་ཆེན་པོ་གཉིས་ཀྱི་ཐུགས་འགན་གཙོ་བཞེས་གནང་གི་ཡོད་པ་སོང་ཙང་། ཅིག་ཨེམ་ཆི་རྣམ་གྲོལ་ལགས་ཀྱིས་སོ་སོ་སྒེར་གྱི་སློབ་སྦྱོང་དང་ཨ་ནི་དེ་མིན་ཡང་ཅིག་ཚོགས་པའི་ལས་དོན་གཉིས་ཀ་ལ་འཐུས་ཤོར་མེད་པའི་ཐོག་ནས་ཕྱག་ལས་ག་འདྲ་འདྲ་ཅིག་གནང་ཐུབ་ཀྱི་ཡོད་ན། ཅིག་སྒེར་གྱི་ལས་ཀ་དང་ཚོགས་པའི་ལས་ཀ་གཉིས་ཆ་ལ་དུས་ཚོད་ག་འདྲ་ཞིག་ནས་བཏོན་ཐུབ་ཀྱི་ཡོད་པས། བཏོན་ཐུབ་ཀྱི་འདུག་པས། ད་འདི་ལའང་སྐབས་སྐབས་ཏོག་ཙམ་དཀའ་ངལ་འཕྲད་ཡོང་གི་འདུག་གང་ཟེར་ན་དེ་བ་ད་ལྟ་ད་དེ་ཚུར་ཨ་རི་ལ་མཐོ་སློབ་ཁག་དེ་བ་ལ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་ལ་ཏོག་ཙམ་ཡང་ཅིག་ང་ཚོ་ཕ་གི་རྒྱ་གར་དང་མ་འདྲ་བའི་གི་ག་རེ་ཡིན་ནའི་གི་ལས་ཀ་མང་ང་བྱས་ནང་སྦྱོང་ཞུ་བྱས་ཨེ་སའིན་མེན་ཊི་དང་འདྲ་མང་པོ་ཡོད། དེ་དང་འབྲེལ་བའི་གི་ཡང་ཅིག་དེ་བ་གི་ཚོགས་འདུ་དང་དེ་འདྲ་ལ་བཅར་དགོས་དུས་ཙམ་པ་ལ་དཀའ་ངལ་འཕྲད་ཡོང་གི་འདུག་དེ་ནས་གི་གལ་ཆེ་ཤོས་དེ་ངས་ག་དུས་ནས་རྒྱུན་དུ་ང་རང་ཚོ་གི་ད་ང་རང་གྲོགས་པོ་གྲོགས་མོ་རེད། ང་རང་ཚོ་རོགས་པ་ཚོ་ཞུས་བསྡད་ཀྱི་ཡོད། དུས་ཚོད་ཟེར་མཁན་དེ་ག་དུས་ནས་ཅིག་དངོས་གནས་ཁོ་རང་སོ་སོ་དབྱིངས་ཡོད་ན། འདི་ག་ལ་དངོས་གནས་ཁོ་རང་སོ་སོ་གི་ད་ཅིག་བྱེད་དགོས་བསམ་ནས་སེམས་ལ་འདོད་པ་ཤུགས་ཆེན་པོ་བྱུང་ན་ག་དུས་ནས་གནང་ཐུབ་རེད་བསམ་ཡོང་གི་འདུག་ད་ད་ལྟ་རྒྱ་གར་ནང་ལ་ད་ང་ཚོ་གདམ་ག་ཚོགས་པ་གི་ལས་འགུལ་འདི་ཚོ་ཕར་ཚུར་འཆར་གཞི་བཏོན་ཡས་དང་ང་རང་ཚོ་ག་འདྲས་བྱེད་དགོས་མེད་འདི་ག་ལ་ཤུགས་ཆེ་ཅིག་ང་ད་ཕ་གི་ད་ལྟ་རྒྱ་གར་ནང་ལ་ཕུན་ཚོགས་ཆོས་འཕེལ་ལགས་ཡོད་རེད། ང་ཚོ་སྤྱི་འཐུས་ནང་ད་ལྟ་ཕྱག་ལས་གནང་སྤྱི་འཐུས་ཡིན་པ་བློ་བཟང་ཡེ་ཤེས་ལགས་ང་ཚོ་རྒྱུན་དུ་ནས་ཁོ་རང་གི་ཕྱག་རོགས་གནང་བསྡད་ཀྱི་ཡོད་རེད། ཨ་ནི་ན་བདེ་ལེགས་སྨན་ཁང་ན་ཚེ་བེ་རི་ལགས་ཁོ་རང་ཚོ་ཡོད། ད་ཤུགས་ཆེ་ང་ཚོ་ག་དུས་ནས་ཀྱི་ཁ་པར་སྒང་ལ་དང་སི་ཀའིབ་སྒང་ལ་ང་ཚོ་ཕར་ཚུར་འཆར་གཞི་བཏོན་དེ་ཚོ་སྐད་ཆ་བཤད། ད་ནེ་དར་ལེན་སི་འདྲ་བོ་ཅིག་ང་ཚོ་ཐེབས་རྩ་ཚོགས་པ་དེ་ན་མང་པོ་ཅིག་ད་ད་ག་རང་རེད། ཁ་པར་ཐོག་ནས་འདི་བྱས་ནི་ད་ད་ལྟ་ང་ཟླ་བ་གཅིག་ནང་ལ་ཡང་ཕར་ད་ལྟ་ནེ་དར་ལེན་སི་ཧོ་ལན་ལ་བསྐྱར་དུ་འགྲོ་བྱས་ཡང་ཕ་གི་ང་ཚོ་ནི་དེ་དཔལ་འབྱོར་བསྡུ་རུབ་བྱས་དང་ཡང་ལས་འགུལ་འདྲ་འདྲ་ཞིག་འཆར་གཞི་བཟོས་ཡོད། ད་ཤུགས་ཆེ་ད་ག་རང་རེད་ཤག་ལ་ང་གང་ཐུབ་ཐུབ་ཅིག་དུས་ཚོད་ཕར་ཚུར་བཏོན་བྱས་ཨ་ནི་ལས་གཞི་དེ་མུ་མཐུད་ནས་ཅིག་བྱེད་ཐུབ་ཡས་ཀྱི་དེ་འདྲས་ཅིག་དམིགས་ཡུལ་ཟིན་བྱས་ད་ག་རང་བྱེད་བསྡད་ཀྱི་ཡོད་ལ། ལགས་ལགས་སོ། དེ་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་གདམ་ག་ཚོགས་པ་དང་བོད་ཕྲུག་ཐེབས་རྩ་ཚོགས་པ་གཉིས་གསར་འཛུགས་གནང་མཁན་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་རེད། ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ཨེམ་ཆི་རྣམ་གྲོལ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རིག་འཛིན་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དྲ་བརྙན་ལས་རིམ་གསན་པ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་སྐུ་ཁམས་བཟང་།